འཕྲིན་ལས་ཆོས་སྒྲོན་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ལོ་50་ཙམ་གྱི་གོང་དུ་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ནས་བོད་མི་རང་བཙན་འཐབ་རྩོད་པ་ཁག་ཅིག་ལ་དམག་སྦྱོང་སྤྲད་པའི་གནས་ཚུལ་དེ་ལ་དྲན་རྟེན་ཞིག་ཚོགས་ཡོད་པའི་སྐོར་བགྲོ་གླེང་ཞུ་གི་ཡིན། དེ་རིང་གི་འདིར་སྐུ་མགྲོན་དུ་སྐབས་དེར་ད་དངོས་སུ་དམག་སྦྱོང་ཐོབ་མཁན་དང་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་བཞུགས་པའི་བསྟན་འཛིན་ཚུལ་ཁྲིམས་ལགས་དང་། ཡང་དེ་བཞིན་དུ་ཨ་རིའི་མངའ་སྡེ་ཊེ་ནེ་སི་གི་ནང་དུ་བཞུགས་ཡོད་པའི་ཁོང་གི་དམག་སྦྱོང་ལོ་རྒྱུས་ཀྱི་ཉམས་ཞིབ་པ་འཇམ་དབྱངས་ནོར་བུ་ལགས་གཉིས་གདན་འདྲེན་ཞུས་ཡོད། ཁ་ཉིན་སྤྱི་ཟླ་9་པའི་ཚེས་པ་10་ཉིན་མོ་དེ་ལ་ཨ་མི་རི་ཀའི་མངའ་སྡེ་ཁ་ལོ་ར་ཌོ་གི་ནང་ལ། དེ་སྔ་བོད་ཀྱི་ཐོག་ལ་རྒྱ་ནག་ནས་བཙན་འཛུལ་བྱས་པའི་སྐབས་སུ་བོད་རང་བཙན་འཐབ་རྩོད་པ་ཁག་ཅིག་ལ་ཨ་མི་རི་ཀའི་མངའ་སྡེ་ཁ་ལོ་ར་ཌོ་ནང་དུ་ཡོད་པའི་རི་ཁུག་གི་ས་ཁུལ་ཞིག་ནང་དམག་སྦྱོང་སྤྲད་ཡོད་པ་དེའི་ཐོག་ལ་ཡ། སྦྱོང་བརྡར་གྱི་གནས་ཚུལ་ཁག་ལ་ཡ་དྲན་གསོའི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལོ་རྒྱུས་ཀྱི་གལ་ཆེའི་དུམ་བུ་དེ་ལ་དྲན་གསོ་གནང་ཡོད་པ་རེད། 1958་ནས་64་ལོའི་བར་དུ། ཀེམ་ཧེལ་ཟེར་བའི་དམག་སྒར་དེ་ལ་བོད་མི་259་ཙམ་ཞིག་ལ་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ནས་སྦྱོང་བརྡར་སྤྲད་པའི་གནས་ཚུལ་དེ་ལ་དྲན་གསོའི་མཛད་སྒོ་དེའི་སྐབས་ལ། སྦྱོང་བརྡར་སྤྲད་མཁན་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་མི་སྣ་དང་། སྦྱོང་བརྡར་གྱི་ནང་ཞུགས་མཁན་བོད་མི་ཚོགས་ཞུགས་པ་ཁག་ཅིག་དང་། སྐབས་དེའི་གསུང་སྒྱུར་ཚོགས་ཞུགས་པ་ཁག་ཅིག་ཕེབས་ཡོད་པ་མ་ཟད། མང་པོ་ཞིག་ནི་ལས་འགུལ་ནང་ཞུགས་མཁན་ཕྱི་ནང་མི་སྣའི་ནང་ཞུགས་ཚོ་ཡིན་པ་དང་། མི་རབས་རྗེས་མའི་མི་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཁོ་ཚོས་ད་བར་དུ་གསང་བ་བྱས་པའི་ལས་འགུལ་དེ་ལ་དངོས་སུ་ངོས་འཛིན་བྱུང་བར་དགའ་ཚོར་དང་། ཡང་འཐབ་རྩོད་ཀྱི་ནང་འདས་གྲོངས་དུ་གྱུར་པའི་མི་ཚོ་བསྐྱར་དུ་དྲན་གསོ་བྱས་པ་སོགས་ཚོར་སྣང་སྐྱེན་པོ་ཞིག་གི་ཐོག་ནས་མཛད་སྒོ་དེ་སྤེལ་ཡོད་པ་རེད། ད་དེ་རིང་གི་མཛད་སྒོ་གཟབ་རྒྱས་འདི་འདྲ་ཞིག་ཚོགས་ཐུབ་པ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཁི་ཡུ་དའོ་ཟེར་བ་དེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་རེད། གྲོས་ཚོགས་འཐུས་མི་འདི་ཡིས་ཁོ་རང་གྲོས་ཚོགས་ཞོལ་མའི་ནང་ཡོད་པའི་སྐབས་ནས་དྲན་རྟེན་འདི་འདྲ་ཞིག་བཞེངས་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་དང་། ཕྱི་ལོ་2009་གི་ལོར་ཁོ་རང་གྲོས་ཚོགས་གོང་མའི་འཐུས་མི་རུ་གྱུར་པའི་རྗེས་སུ། ལས་གཞི་འདི་བསྐྱར་དུ་བཏོན་ནས་བདུན་ཕྲག་སྔོན་མའི་གཟའ་པ་སངས་ཀྱི་ཉིན་ད་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་ར་དོ་ནང་གི་རྒྱལ་ཁབ་ནགས་ཚལ་ཟེར་བའི་གླིང་ཀ་ཆེན་པོ་ཞིག་གི་ནང་དུ་དྲན་རྟེན་འདི་བཞེངས་ནས་མཛད་སྒོ་རྒྱ་ཆེན་པོ་འདི་ཚོགས་པ་དང་། དེ་གི་ནང་དུ་གོང་དུ་ངོ་སྤྲོད་བྱས་པའི་མི་སྣ་ཡང་གནད་ཡོད་མི་སྣ་ཁག་ཅིག་དང་མི་མང་པོ་ཞིག་ད་ཡང་དྲག་འཐབ་ཀྱི་ནང་དུ་ཞུགས་པའི་མི་རབས་དག་གི་མི་རབས་རྗེས་མ་མང་པོ་ཞིག་དེ་ནང་དུ་མཉམ་ཞུགས་གནང་ཡོད་པ་རེད། རི་འཛེག་པ་ལ་དགའ་བའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་འདི་ཡིས་ད་ལོ་ངོ་50་གི་སྔོན་ལ་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་ར་དོ་གི་དམག་སྒར་ཁམ་པ་ཧེལ་ཟེར་བའི་ནང་དུ་དམག་སྦྱོང་ཐོབ་མཁན་གྱི་བོད་པ་ཡོངས་ལ་དྲན་གསོ་ཞུ་བའི་དབུ་འབྱེད་མཛད་སྒོའི་སྟེང་དུ་ཁོང་གི་སེམས་ཚོར་འདི་འདྲ་ཞིག་ཡིན་པའི་ངོ་སྤྲོད་གནང་ཡོད། I have been so honored to be a part of བོད་མི་མང་གི་རང་དབང་སྒེར་ལངས་ཆེད་དུ་སྤྱི་ལོ་1960འི་ནང་ཨ་རིའི་གསང་བའི་ལས་ཁུངས་དང་བོད་མིའི་རང་དབང་འཐབ་རྩོད་པ་གཉིས་ཟུང་འབྲེལ་གྱིས་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡོད་པ་དང་། ང་ཚོས་རྒྱུན་རིང་པོ་ནས་བོད་མིའི་རང་དབང་འཐབ་རྩོད་པ་ཚོས་རང་གི་ཕ་ཡུལ་དོན་དུ་རྒྱལ་ཞེན་དང་དཔའ་ངར་གྱི་བྱས་རྗེས་བཞག་ཡོད་པ་དེ་ཚོ་ཤེས་རྟོགས་ཡོད། ཡིན་ན་ཡང་ང་ཚོས་ཁོང་ཚོའི་རང་སྲོག་བློས་བཏང་གི་བྱས་རྗེས་ལ་གུས་བཀུར་དང་དྲན་གསོ་ཞུ་རྒྱུ་བྱུང་མེད། ངོས་རང་ད་རེས་དུས་ཚོད་བཟང་པོ་འདི་འདྲ་ཞིག་ནང་མཉམ་ཞུགས་བྱེད་རྒྱུ་དང་། ཁོང་ཚོའི་ཆེད་དུ་དྲན་རྟེན་སྒོ་འབྱེད་བྱེད་རྒྱུ་བྱུང་བར་ཧ་ཅང་དགའ་སྤོབས་བྱུང་། ལགས་སོ། ད་ཁ་སང་ཚེས་པ་10འི་ཉིན་ག་ལ་ཡ་མཛད་སྒོ་ཚོགས་པའི་སྐབས་སུ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་འབྲེལ་ཡོད་མི་སྣ་མང་པོ་ཅིག་ཕེབས་ཡོད་རེད། དེའི་ནང་ལ་ཡ་ད་ལོ་རྒྱུས་ཀྱི་ཐོག་ལ་ཉམས་ཞིབ་པ་ད་དེ་སྔ་ཨ་མི་རི་ཀ་དང་བོད་མིའི་དབུས་གསང་བའི་ལས་ཁུངས་ཀྱི་སྦྱོང་བརྡར་གྱི་ལོ་རྒྱུས་འབྲེལ་བ་དེའི་ཐོག་ལ་ཡང་ཉམས་ཞིབ་ཀྱི་གནས་ཚུལ་མང་པོ་ཞིག་བྲིས་གནང་མྱོང་མཁན་ཨ་ནི་འཇམ་དབྱངས་ནོར་བུ་ལགས་ཡང་སྐབས་དེ་དུས་མཛད་སྒོའི་ཐོག་ལ་ཕེབས་ཤག་བྱས་ཙང་ང་ཚོས་སྔོན་ལ་ཡང་འཇམ་དབྱངས་ནོར་བུ་ལགས་མཉམ་དུ་མཛད་སྒོ་དེའི་ཐོག་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། འཇམ་དབྱངས་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ། ལགས་སོ། ཨ་ནི་འཇམ་དབྱངས་ནོར་བུ་ལགས་སྐབས་དེ་དུས་ད་ཁྱེད་རང་ཕ་གི་ལ་ཡ་ད་དེ་སྔ་ག་སོ་རེད། བོད་ཀྱི་དབུས་གསང་བའི་ལས་ཁུངས་ཀྱི་སྦྱོང་བརྡར་གནས་ཚུལ་ལ་སོགས་པ་དེ་ཚོའི་ནང་ལ་འགན་གཙོ་བོ་བསྣམས་མཁན་དྲུང་ཡིག་ལྷ་མོ་ཚེ་ལགས་ཀྱི་སྐུ་ཚབ་ཞུས་བྱས་ཕ་གིར་ཕེབས་ཡོད་ས་རེད། དེའི་སྐབས་སུ་ད་གཞན་དག་མི་གནད་ཡོད་ཅན་སུ་སུ་ཕེབས་འདུག་འོ་ད་ང་རང་ཚོ་ཅིག་ག་སོ་རེད། ཕྱི་རྒྱལ་ཁོ་རང་ཚོ་རང་ཐོག་ནས་ཅིག་བརྩིས་པ་ཡིན་ན་ད་ང་ཚོའི་ཨ་མི་རི་ཀ་ཅིག་ག་སོ་རེད། ད་ཅིག་འཐུས་མི་ཁོ་རང་མཱག་ཡུ་ཌལ་ཁོ་རང་གཅིག་པོ་མེད་པ་བྱས། ཨ་ནི་CIA རང་གི་དེ་དུས་ད་དེ་གསང་བའི་ལས་ཁུངས་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་དེའི་ནང་ནས་བོད་པའི་སྡེ་ཚན་ད་དེའི་ཐོག་ཕྱག་ལས་གནང་མཁན་ལྟེ་བ་ཀེན་ཀ་ནའོ་ཟེར་མཁན་ཁོ་རང་ཕེབས་ཤག་ཁོ་རང་གིས་ད་མ་ཚང་ད་དེ་དྲན་རྟེན་གྱི་དེའི་ཐོག་ལ་ཅིག་ག་སོ་རེད། ཤུགས་སྐྱོན་མཁན་རེད། ལྟེ་བ་དེ་ཁོ་རང་རེད་ཤག་ཨ་ནི་ཁོ་རང་ད་དགུང་ལོ་བགྲེས་པོ་བྱས་ཁོ་རང་དང་ཁོ་རང་ལྕམ་ཕེབས། དེ་ནས་ད་དེ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་དེ་དུས་ཀྱི་ད་བོད་པའི་ཐོག་ལ་ད་ལས་བྱེད་ཕྱག་ལས་གནང་མཁན་ད་ཅིག་ག་སོ་རེ་སི་ཊརཀ་ཟེར་ཡ་དང་ཨ་ནི་ཌོན་སེ་སཱ་རེ་ཟེར་ཡ་ཅིག་འདུག་ ཁོ་གཉིས་གཉིས་ཕེབས་ཤག་དེ་ནས་ཨ་ད་ད་མི་ཁོང་ཚོ་CIA་ཁོ་རང་ཚོས་ཨ་ད་དེ་དུས་ཕྱག་ལས་གནང་མཁན་ད་མང་ཆེ་ད་ག་སོ་རེད་ཤ་ཚ་འདྲ་རེད། ད་མང་པོ་དགུང་ལོ་མཐོ་པོ་བྱས་བྱས་ནས་ཁོ་རང་ཚོ་མེད་ནས་ཁོ་རང་ཚོ་ཚབ་ལ་ཨ་ད་དེ་རོ་ཇར་མེག་ཀར་ཐི་ཟེར་དགེ་རྒན་ཡང་ཁོང་ཚོ་བོད་པ་ཚོས་ང་ཚོ་ཞེ་དྲག་དགའ་པོ་ཡོད་པ་དགེ་རྒན་ཞིག་འདུག་བོད་ཞེན་ཞེ་དྲག་ཡོད་མཁན་ཅིག་ཁོ་རང་མེད་ནས་ཁོ་རང་གི་ཨ་ད་ཨ་བ་སྲས་ཀེ་ཝིན་ཟེར་ཞིག་དང་ཨ་ནི་ཁོ་རང་གི་སྲས་མོ་གཉིས། ཁོང་ཚོ་གསུམ་རྦད་ལོ་ཆུང་ཆུང་དེ་འདྲ་རེད་ཤག་ཨ་ནི་ཁོང་ཚོ་གསུམ་གྱིས་ཕེབས་རྗེས་ཡང་ཁོང་ཚོ་ཡང་ཅིག་ག་ས་ཅིག་བོད་པའི་རྒྱབ་སྐྱོར་རེད། ཨ་ནི་སོ་སོ་པ་ཕའི་དྲན་རྟེན་ཅིག་དོན་དག་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཧ་ད་CIA་ཁོ་རང་ཚོ་རང་གི་ཡང་ཕྱག་ལས་གནང་མཁན་གཞན་དག་ཅིག་གི་སྲས་མོ་ཅིག་ལིན་ཌ་ཟེར་མཁན་ཅིག་ཕེབས་ཤག་རྦད་རང་འདི་ཅིག་ཕེབས་ཡག་དེ་དངོས་གནས་བྱེད་དུས་ང་ཚོ་དགོངས་པ་ཅིག་བཞེས་དགོས་ཡ་དེ་ཨ་ད་མཛད་སྒོ་ཚུགས་ས་དེ་ཅིག་ལུང་ཁུག་མི་བྱང་ཐང་སོ་འདྲ་རེད་མ་གཏོགས་མི་གྲོང་ཁྱེར་སོ་འདྲ་ན་སྟབས་བདེ་པོ་འདྲ་ཡོད་མ་རེད། གང་ག་ག་རི་བཏང་ནས་ཧ་ཌེན་ཝར་རང་གནམ་གྲུ་བཏང་ནས་ཆུ་ཚོད་3་སོ་འདྲ་ཡར་རི་གང་འཛེགས་བྱས་ཕེབས་པ་རེད། གཞན་དག་ཡང་ཨ་ད་འདི་ཕེབས་ཤག་ཨ་ད་ང་རང་ཚོའི་ལི་ས་ཀ་ཐི་ཟེར་མཁན་ཅིག་སྔས་མ་ཨ་ད་འདི་གསང་བའི་ལས་ཁུངས་ཕྱག་ལས་གནང་མཁན་ཕ་གི་ཨ་ད་ང་ཚོ་བོད་པ་མཉམ་པོ་འབྲེལ་བ་གནང་ཀལ་ཀ་ཏ་བརྒྱུད་ནས་འདི་ཨ་མི་རི་ཀའི་གསང་བའི་ལས་ཁུངས་འབྲེལ་བ་གནང་མཁན་ཁོ་རང་གི་བུ་མོ་འདི་ཁོ་རང་གི་ད་དམིགས་བསལ་བོད་པའི་ཨ་ད་འདི་ང་རང་ཚོའི་གསང་བའི་ལས་ཁུངས་དེ་མཉམ་དུ་འབྲེལ་བ་ཡོད་པ་དང་ང་ཚོས་རྒྱ་མིར་ཁ་གཏད་བཅག་པ་འདི་ཚོ་གང་ག་གློག་བརྙན་རང་བཟོ་ཡག་གི་ཁོ་རང་གི་ཨ་ད་བར་དུ་ད་ཨ་ད་ལོ་ཁ་ཤས་ཤུགས་བསྐྱོན་བྱས་འདི་ཞེ་པོ་ཅིག་སྐུ་ལས་བསྐྱོན། འདི་ག་ནས་ད་ནི་ཨ་ད་འདི་མཛད་སྒོ་འདི་ཐོག་ལས་ཁོ་རང་དང་ཁོ་རང་ག་ད་པར་རྒྱབ་མཁན་བེ་སི་ཀོ་པར་རྒྱབ་མཁན་དེ་འདྲ་མང་པོ་ཞིག་ཁྲིད་གནང་ཤག་དེ་ཚོ་གང་གའི་ཨེ་ནི་གློག་བརྙན་ནང་བཅུག་བྱས་ཙང་འདི་འདྲ་སོ་འདྲ་ད་ཕྱི་རྒྱལ་རང་ཐོག་ནས་ཨེ་ནི་ང་ཚོའི་ཕ་གིའི་ཨ་མི་རི་ཀའི་ག་སོ་འདི་གཡས་གཡོན་གྱི་གྲོང་ཁྱེར་གྱི་ཨ་ད་ཀོ་ལོ་ར་ཌོ་ཨ་ད་གྲོང་ཁྱེར་ལེཌ་ཝིལ་ཟེར་མཁན་འདི་མི་དཔོན་དེ་ཕེབས་ཤག་འདིའི་གཡས་གཡོན་གྱི་ཨ་ད་ཕྱག་ལས་གནང་མཁན་གནད་འགག་ཆེ་འཐུས་མི་དང་འདི་འདྲ་མང་པོ་ཞིག་ཕེབས་ཤག་རེད། འདི་མ་ཚད་ཨ་ད་འདི་ད་དེང་སང་ཨ་ད་ས་ཆ་འདི་འདིའི་ཁོངས་གཏོགས་རེད། ཨ་ད་ཨ་མི་རི་ཀའི་ཤིང་ནགས་དང་འདི་བྱས་ཙང་འདིའི་ལས་ཁུངས་འཐུས་མི་དེ་འདྲ་མང་པོ་ཞིག་ཕེབས། བྱས་ཙང་མི་ཕལ་ཆེར་100་སྐོར་ཞིག་འདུག་ད་བོད་པའི་ནང་ནས་ང་རང་ཚོ་ག་སོ་རེད། སྔས་མ་གསུང་སྒྱུར་གནང་མཁན་ཨ་ད་འདི་ནང་ནས་ཨ་ད་ཁོང་ཚོའི་གྲས་མང་པོ་ཅིག་རྣམ་པ་ཚོ་འདི་སྐོར་བཀའ་མོལ་བྱུང་ཚར་ཡོད་ལ་ལོ། ལགས་སོ། འཇམ་དབྱངས་ནོར་བུ་ལགས། ད་ཁྱེད་གསུངས་པ་ནང་བཞིན་ད་ཁོང་ད་ལྟ་ཅིག་དེ་ག་མཛད་སྒོ་ཐོག་ད་མི་མང་པོ་ཅིག་ཞུགས་ཡོད་པ་ནང་གི་ཡང་དེ་ནང་གི་ཁག་ཅིག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་གནས་ཚུལ་དུམ་བུ་དུམ་བུ་ཡང་ང་རང་ཚོས་རིམ་པ་བཞིན་དུ་བཏང་གི་ཡིན། ན་དང་པོ་དེ་འཇམ་དབྱངས་ཚུལ་ཁྲིམས་ལགས། ད་ཁྱོད་རང་དེའི་མཛད་སྒོ་དེ་གི་སྟེང་དུ་དངོས་སུ་ཕེབས་ཡོད་ཙང་ད་ཐེངས་ད་གཙོ་བོ་དེ་རྗེས་དྲན་གྱི་དྲན་རྟེན་གྱི་ད་རྡོ་རིང་ཟེར་ན་མི་འདྲ་ད་ཅིག་རྡོ་འདྲ་བོ་དེ་འདྲ་ཅིག་དབུ་འབྱེད་བྱེད་ཡ་ད་རེད། དེ་གི་སྒང་ན་ཡི་གེ་ག་རེ་བྲིས་འདུག་ནང་དོན་ག་རེ་རེད། ལོ། ད་གི་རྡོ་རིང་དེ་གི་ངོས་ན་བྲིས་ཡོད་གི་ཡི་གེ་དེ་གི་ནང་དོན་ག་རེ་ཡིན་ན། ཨོ་ད་ད་ལྟ་མ་ཚད་ཡི་གེ་འདི་སྦྱར་ཡག་འདི་འདི་རེད། རྡོ་རེད་མི་འདུག་ད་འདི་འདི་རེད་ཤག་ད་ཟངས་སྒང་ལ་རེད། བརྐོས་བྱས། ཅག་ག་ཚོད་རེད། ཕུཊ་1་དང་ཕྱེད་ཀ་བྱས་འདི་འདྲ་གྲུ་བཞི་རུ་ཞིག་འདུག་འདི་སྒང་ག་རེ་བརྒྱབ་འདུག་ཟེར་ན། 58། ད་ངས་བོད་སྐད་ནང་བསྒྱུར་གྱི་བསྒྱུར་གྱི་བྱེད་ཀྱིན་རེད་པ། 58་ནས་64་བར་ཀེམ་ཧེལ་འདི་ས་ཆ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། བོད་པའི་ཧ་ད་རང་དབང་དང་རང་བཙན་དོན་དག་ལ་འཛིང་མཁན་ཚོ་རྒྱ་མིར་ཁ་གཏད་བཅག་མཁན་ཚོའི་སློབ་སྦྱོང་སྤྲད་ས་ས་ཆ་རེད། CIA་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་སློབ་སྦྱོང་སྤྲད་ནས་མི་དཔའ་བོ་དེ་ཚོ་མང་པོ་ཅིག་སོ་སོའི་སྲོག་དེ་བློས་བཏང་བྱས་ཨེ་ནི་མང་པོ་ཅིག་ག་ཚོད་རེད། རང་དབང་གི་འཐབ་རྩོད་དོན་དག་ལ་ཨེ་ནི་ཁོ་རང་ཚོ་གྲོངས་ཡོད་རེད། ཅེས་དང་པོ་ཚིགས་བཅད་འདི་འདྲ་ཞིག་འདུག་འདི་ནས་ཧ་ད་ཀེན་ཀ་ནའོ་ཟེར་མཁན་ཁོ་རང་གིས་བོད་པའི་སྐོར་ཕྱག་དེབ་བྲིས་གནང་བ་འདི་ནང་ནས་ནང་དོན་བཏོན་བྱས། ཁོ་རང་གང་འདི་དགོངས་ཚུལ་ཞིག་འདུག་བྲིས་ཤག They were the best and the bravest of their generation. ཁོ་རང་ཚོའི་མི་ཐོག་འདིའི་ནང་ནས་ཡག་ཤོས་བློ་ཁོག་ཆེ་ཤོས་དེ་རེད། བྱས་ཙང་ང་རང་ཚོ་གང་ག་ཁོ་རང་ཚོ་མང་པོ་ཅིག་གྲོངས། ཨེ་ཁོ་རང་ཚོའི་མི་ཕ་ཡུལ་ནང་སོ་སོའི་ཡུལ་མི་དེ་ཚོ་མཉམ་དུ་ཕར་རྒྱ་མིར་ཁ་གཏད་བཅག་གྲོངས་དུས་ང་རང་ཚོ་མང་པོ་ཅིག་སེམས་ན་ང་རང་ཚོ་གང་ག་མཉམ་དུ་མིག་ཆུ་བཏང་བ་ཡིན་ཟེར་བྱས་ཁོ་རང་གི་ཀེན་ཀ་ནའོ་སི་གི་ཁོ་རང་གི་ཕྱག་དེབ་ནས་བཏོན་བྱས་བྲིས་གནང་ཤག་གཞུག་གུ་གཞུག་གུ་དེ་ཚིགས་བཅད་གཅིག་འདུག This plaque is dedicated to their memory. བྱས་ཙང་ཧ་ད་འདི་ཟངས་ཀྱི་ཟངས་རྟགས་འདི་ཨེ་ནི་རྦད་དེ་འདི་ཡིན། ཁོ་རང་ཚོའི་དྲན་རྟེན་དོན་དག་ལ་ང་རང་ཚོའི་དམིགས་བསལ་འདུག་སེ་མ་འདི་མ་དེ་བཞག་ཡོད་ཟེར་ཡ་རུ་ཞིག་འདུག་ལོ། ལགས་སོ། ལགས་སོ། ད་ང་ཚོའི་སྐུ་མགྲོན་གཉིས་པ་བསྟན་འཛིན་ཚུལ་ཁྲིམས་ལགས་ནི་སྐབས་དེ་དུས་ཨ་མི་རི་ཀའི་དབུས་གསང་བ་ལས་ཁུངས་ནས་ད་བོད་མི་རང་བཙན་འཐབ་རྩོད་པ་ཚོ་ལ་ཡ་སྦྱོང་བརྡར་སྤྲད་པའི་མི་སྣའི་ཁོངས་ནས་ད་ད་ལྟ་ལྷག་ཡོད་མང་པོ་མེད་པའི་ནང་ལོགས་ནས་གཅིག་རེད། བྱས་ཙང་ད་རིང་སྐུ་ཞབས་བསྟན་འཛིན་ཚུལ་ཁྲིམས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ཁྱེད་རང་ལ་ད་བཀའ་འདྲི་ཞུ་ཡ་འགོ་བཙུགས་ཀྱི་ཡིན། དང་པོ་དེ་ལ་ཡ་ད་ད་རེས་སྐབས་དེའི་གནས་ཚུལ་ལ་དྲན་རྟེན་འདི་འདྲ་ཅིག་བཙུགས་པ་དེ་གསན་དུས་ཙམ་པ་ཚོར་སྣང་ག་འདྲ་བྱུང་ན་ཡིན་ན། ཧ་ལོ། ནོ། གསུང་རོགས་གནང་། བསྟན་འཛིན་ཚུལ་ཁྲིམས་ལགས། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་རང་ཚོས་དེ་ཞུས་པ་དེར་དཔེ་དགའ་པོ་བྱུང་། ཨ་ནི་དེ་ད་ནང་འགོ་བཙུགས་ཡ་ནང་བཞིན་རེད། དེ་བཙུགས་པ་ཙམ་གྱིས་དཔེ་ཞེ་པོ་ཅིག་ང་ནི་དགའ་པོ་ཞེ་པོ་བྱུང་སོང་། ད་ང་ཚོས་ག་རེ་ཟེར་ན་དངོས་གནས་དྲང་གནས་མི་ཅིག་དཔའ་བོ་མང་པོ་ཅིག་ཆུ་ཁ་སོང་ནང་ལོགས་ལ་དཀའ་ལས་བརྒྱབ་ཤི་མཁན་དེ་ཚོ་ལ་ད་དངོས་གནས་གཞི་ནས་ལོ་50་རེ་འོང་དུས་སུ་ང་ཚོ་ཡ་ཅིག་དྲན་རྟེན་རེ་ཅིག་བཙུགས་འོང་ཡ་དེ་མི་དེའི་ཕྱི་རྒྱལ་མི་ཅིག་བཙུགས་འོང་ལབ་པ་དང་ཨ་མི་རི་ཀ་ད་ཅིག་སྟོབས་ཆེན་དེ་འདྲ་ཅིག་ཐུགས་ལ་བྱས་ཡོང་དེ་ང་ཚོས་གཟིགས་ཀྱི་རེད་བསམ། སོ་སོ་ཡིན་ན་དཔེ་མི་ལས་དགའ་པོ་བྱུང་། ལགས་སོ། ཨ་ནི་ལྷག་པར་དུ་ད་ལྟ་ཟེར་ཡ་ནང་བཞིན་རེད། དེ་དུས་ང་ཅིག་ཤོག་སུ་ཁོ་རང་ཚོས་ཡི་གེ་འཇོག་སོང་། ཡིན་ནའང་ང་ཏོག་ཙམ་རྒྱས་པོ་མེད་དེ་འགྲོ་ཐུབ་མ་སོང་། དེ་ཏོག་ཙམ་བློ་ཕམ་རུ་བྱུང་སོང་། ལགས་སོ། རེད་རེད་རེད། ལགས་སོ། ད་ད་ག་ནང་བཞིན་དེ་རིང་གི་ད་བདུན་ཕྲག་སྔོན་མ་གི་གཟའ་པ་སངས་གི་ཉིན་གྱི་མཛད་སྒོ་སྟེང་དུ་ཞུགས་མཁན་མི་མང་པོ་ཞིག་གིས་ཀྱང་ཡང་ད་ཐེངས་འདི་འདྲ་གི་ད་རྗེས་དྲན་གྱི་དྲན་རྟེན་འདི་འདྲ་ཅིག་བཞེངས་པ་དེ་ལ་སོ་སོ་གི་སེམས་ཚོར་ག་རེ་ཡོད་པ་དེ་ངོ་སྤྲོད་བྱས་ཡོད་པ་དང་། དེ་གི་ནང་དུ་ཡང་སྔོན་མ་ཡང་དམག་འཁྲུག་གི་ནང་དུ་ཞུགས་མྱོང་མཁན་གྱི་བོད་པ་དང་ཡང་དེ་བཞིན་དུ་ཨ་རིའི་ནང་གི་ད་སྐབས་དེ་གི་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་བོད་མི་ལ་དམག་སྦྱོང་བྱས་པའི་སྐབས་སུ་དེ་གི་ལོ་རྒྱུས་དེ་ལ་ཉམས་ཞིབ་གནང་མཁན་ཁག་ཅིག་གིས་ཀྱང་ད་ད་ཐེངས་ཅིག་འདི་འདྲ་གི་མཛད་སྒོ་ཅིག་ཚོགས་པ་དེ་ལ་སེམས་ཚོར་འདི་འདྲ་ཅིག་ཡོད་ཟེར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད། ག་རེ་བྱུང་སོང་ཟེར་ན་སྔ་ན་དྲན་ང་ཚོ་སྤུ་རྒྱལ་པ་ཆབ་སྲིད་ཀྱི་དང་ད་ལ་སོ་སོ་རང་སྲོག་བློས་མ་གཏོང་བ་བྱས་ནས་དཔའ་བོ་མང་པོ་ཅིག་རང་སྲོག་བློས་གཏོང་ཐོག་ནས་ཨ་ནི་སློབ་སྦྱོང་བྱས་ཀྱིན་མཐའ་མ་སྲོག་རང་བློས་གཏོང་ནས་དུས་སུ་བྱས་ནས་བསྟན་པ་ཆབ་སྲིད་དང་དུ་ལེན་གྱི་འགྲོ་བཞག་ཡོད་རེད། དེ་འདྲ་ཡིན་དུས་དེའི་དྲན་གསོ་གི་ཆེད་དུ་ལ་ཨ་མི་རི་ཀའི་ཕྱི་རྒྱལ་མི་གཅིག་གི་ཐོག་ནས་འགན་བཞེས་གནང་བྱས་ནས་དྲན་གསོ་བྱས་ལ་ཞེ་དྲག་དགའ་པོ་བྱུང་། སྐྱོ་པོ་ག་རེ་བྱུང་ཟེར་ན་ང་ཚོ་བོད་མིའི་གཞུང་འདི་བོད་མི་མང་ཐོག་ནས་ད་ལྟ་བར་དུ་ཡང་གནས་སྟངས་དེ་འདྲའི་ཐོག་ལ་ཡང་ཐུག་གི་མེད་པའི་ཐོག་ལ་ཡང་ཨ་ནི་དོ་སྣང་མ་གནང་བའི་བཟོ་འདྲ་བོ་རྣམ་པ་ཅིག་མཐོང་འདུག་དེ་འདི་ཧ་ཅང་གི་དུས་སྐབས་འདི་འདྲའི་ཐོག་ནས་སོ་སོ་མི་གི་ཡ་བརྩི་སྲུང་ཞུ་ཡ་མེད་པར་མི་གི་བརྩི་སྲུང་ཞུ་འདི་དགའ་སྐྱོ་སུ་འདྲའི་གནང་བ་རེད་ཏན་ཏན་ཆགས་ཡོང་གི་འདུག། This plaque acknowledges that Tibetans were trained here by the CIA. དྲན་རྟེན་འདི་ཡིས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་བོད་པ་ཚོར་འཇབ་དམག་གི་སྦྱོང་བརྡར་སྤྲོད་པའི་ངོས་འཛིན་བྱས་པ་ཞིག་རེད་ལ། ངོས་འཛིན་དེ་འདྲ་ཐོབ་པ་ཐེངས་དང་པོ་རེད། བོད་པའི་འཇབ་དམག་སྦྱོང་བརྡར་བྱེད་ས་བལ་ཡུལ་གྱི་གློ་མུ་སྟང་དང་སྐབས་དེ་དུས་འཇབ་དམག་སྦྱོང་བརྡར་གྱི་རྒྱལ་ས་ལྟ་བུར་ཆགས་པའི་རྡོ་རྗེ་གླིང་དང་རྡ་རམ་ས་ལ། ཡང་བོད་ལ་ག་ནས་གང་ལྟར་ས་ཆ་དེ་ཚོ་ལ་དྲན་རྟེན་བཙུགས་ཡོད་མ་རེད། ཡིན་ན་ཡང་ད་ཆ་དུས་ཚོད་འགྱུར་བཞིན་ཡོད་དུས་འཇབ་དམག་གི་ལས་འགུལ་དེར་བོད་པའི་མི་མང་དང་ཨ་རིའི་མི་མང་དེ་ག་ནང་བཞིན་ཨ་མི་རི་ཀའི་གཞུང་གིས་སྐབས་དེ་དུས་བོད་པའི་ཚོགས་པ་དེར་རོགས་པ་བྱས་པ་དེ་ངོས་ལེན་བྱེད་བཞིན་ཡོད་རེད། ལགས་སོ། ཨ་ནི་འཇམ་ནོར་བུ་ལགས། ད་ད་རེས་ད་དྲན་རྟེན་དེ་འདྲ་ཞིག་བཙུགས་པ་དེ་ཁྱེད་རང་ངོས་ནས་དགེ་མཚན་དང་ད་ག་ནང་བཞིན་ལོ་རྒྱུས་ཀྱི་དོན་སྙིང་ཆེ་ཆུང་ག་ཚོད་གཟིགས་ཡོད་ན། ཨོ་དེ་དཔེ་ཆེན་པོ་རེད་བསམ་གི། མ་བཟང་ད་འདི་ཕ་གིའི་ཟངས་རྟགས་སོགས་སྒྲིག་ཡོང་དུས་འདི་པོ་ཆེན་པོ་ཞེ་པོ་འདྲ་གང་ཡོད་མ་རེད། ཅན་ལྟེ་བ་དེ་མི་མང་པོ་ཅིག་སེམས་པ་སེམས་ངན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་འདི་ནང་ནས་རྒྱལ་ཁབ་ཅིག་གི་ང་ཚོ་འཐབ་རྩོད་ཅིག་ཡིན་དུས། དེ་ཚོའི་ཐོག་ལ་མི་སྔས་མ་ཡང་ད་འདས་གྲོངས་ཕྱིན་པ་དེ་ཚོ་སོ་སོའི་དཔའ་བོ་དེ་ཚོ་དཀའ་ལས་བརྒྱབ་པ་དེ་ཚོ་གང་ག་དྲན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད། མང་པོ་ཅིག་ཡང་ད་དགོངས་པ་ང་རང་ཚོ་གང་གས་དགོངས་པ་བཞེས་པ་ཡིན་ན་དེ་ཚོའི་གྲས་ཡང་ད་གྲོངས་མཁན་དང་དམག་རྒྱབ་མཁན་དང་བོད་ནང་གནམ་གྲུའི་ནང་ནས་མར་མཆོངས་མང་པོ་ཅིག་ཁ་ལ་དུག་འཁྱེར་བྱས་འགྲོ་གི་ཡོད་རེད། རྒྱ་མིས་གཟིམ་ཁང་ཡོང་དུས་དུག་དེ་ཟས་བྱས་ཤི་གི་ཡོད་རེད། འདི་འདྲའི་ཅིག་བློས་བཏང་བྱེད་མཁན་དེ་ཚོ་གང་ག་གི་དྲན་རྟེན་ད་ལྟ་ཨ་མི་རི་ཀས་བྱས། ང་རང་ཚོའི་ཐོག་ནས་མ་བྱས་པ་དེ་དངོས་གནས་བློ་ཕམ་ཆེན་པོ་ཞེ་དྲག་རེད། འདི་ནང་ནས་ཨ་ད་གཅིག་ག་རེ་དགོངས་པ་བཞེས་དགོས་ཟེར་ན་མི་དེ་ཚོ་གྲོངས་ཡག་དེ་ཚོ་གང་ག་སློབ་སྦྱོང་དང་CIA གིས་སྤྲད་ཀྱི་ཡོད་རེད་མ་གཏོགས། དེ་ཚོས་མི་བོད་ནང་མཆོང་དགོས་ཡག་འཛིང་དགོས་ཡག་དེ་ཚོ་གང་ག་བོད་རང་བཙན་དོན་དག་མཆོང་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་དོན་དག་འགྲོ་གི་ཡོད་རེད། སོ་སོའི་ནང་པའི་ཆོས་སོ་སོའི་ནང་པའི་བསྟན་པ་དེའི་དོན་དག་འགྲོ་གི་ཡོད་རེད་མ་གཏོགས། སོ་སོའི་ཡུལ་མི་དེ་ཚོ་ད་བོད་ཆོལ་ཁ་གསུམ་གྱི་ཡུལ་མི་དེ་ཚོ་སྲོག་སྐྱབས་ཡག་དོན་དག་ཕ་གིར་འགྲོ་གི་ཡོད་རེད་མ་གཏོགས། གཅིག་ད་ག་ས་ཨ་མི་རི་ཀའི་གཡོག་པོ་རྒྱུག་ཡག་དོན་དག་རྩ་བ་རང་ནས་འགྲོ་གི་ཡོད་མ་རེད། བྱས་འདི་འདྲ་ཡིན་དུས་ང་ཚོའི་བོད་པ་ཚོས་རྡ་རམ་ས་ལ་རང་ད་བར་དུ་ག་གེ་མ་གནང་བྱས་མོ་ག་ཨ་ད་འདི་དྲན་རྟེན་འདི་མ་གནང་བའི་སྐབས་ལ་འདི་སྔོན་ལ་ད་འབའ་པ་ཕུན་ཚོགས་དབང་རྒྱལ་གསུངས་པའི་ལགས་སོ། རྒྱལ་ཁབ་བཙོང་མཁན་དེ་ཚོའི་དྲན་རྟེན་དོན་དག་དེབ་བཏོན་ན་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་གི། ལགས་སོ།